སྲོལ་རྒྱུན་སྨན་རྩིས་གླེང་སྟེགས་གསན་གཟིགས་གནང་མཁན་གྱི་ཚོགས་མི་རྣམ་པ་ཚང་མ་ལ་སོ་སོའི་དུས་སྐབས་དང་འཚམས་པའི་ཆ་ནས་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཅེས་ནས་ཞུ་ཡ་དང་། ད་དེ་རིང་ང་རང་ཚོ་ཡང་བོད་ཀྱི་སྲོལ་རྒྱུན་ལོ་ཐོ་ལྟ་སྟངས་ཀྱི་སློབ་ཁྲིད་དེ་དེ་རིང་མར་མུ་མཐུད་ནས་ཞུ་ཡ་ཡིན། དེ་ནས་ད་དེ་བོད་གཞུང་སྨན་རྩིས་ཁང་གི་ལོ་ཐོ་ཆགས་བསྡད་ཡོད་རེད། དེ་ནས་འདི་ཡིད་ལོ་2019་གི་ལོ་ཐོ་ཆགས་བསྡད་ཡོད་རེད། དེ་ནས་ད་ལོ་ཐོ་གསར་རྙིང་ག་འདྲ་འདྲ་བོ་ཡིན་པ་ཡིན་ན་ཡང་། དེ་ནས་མང་ཆེ་གཅིག་པ་གཅིག་རྐྱང་ནང་ལོགས་ལ་ད་དཀར་ཆག་གི་འགྲོ་སྟངས་དང་ལོ་ཐོ་གི་འགྲོ་སྟངས་ཀྱི་འགྲོས་གཅིག་ཡོད་རེད་བ། དེ་གཅིག་པ་གཅིག་རྐྱང་རང་ཆགས་བསྡད་ཡོད་རེད། ད་དེ་རིང་ང་རང་ཚོ་མར་ངོ་སྤྲོད་ཞུ་ཡ་དེ་ག་རེ་ཟེར་ན། དེ་ནས་གནམ་ལོ་ཕྱོགས་མཚམས་ཀྱི་སྐོར་ལ་དེ་རིང་མར་ངོ་སྤྲོད་ཅིག་ཞུ་ཡ་ཡིན་པ་རེད། དེ་ནས་འདི་ཡིན་དུས་འགྲོ་ད་དེ་ཤོག་གྲངས་65་ལ་རེད་དོ། འདི་ནི་ད་ཅི་ད་ད་ལྟ་ལོ་ཐོ་ལོ་རེ་རེ་གི་ལོ་ཐོ་མ་འདྲ་བ་མ་འདྲ་བ་ད་ཤོག་གྲངས་ཏོག་ཙམ་ཡར་མར་ཤོག་གྲངས་གཉིས་གསུམ་གཉིས་གསུམ་ཅིག་ཡར་མར་ཁྱད་པར་འགྲོ་སྲིད་ཀྱི་རེད། ཡིན་པ་ཡིན་ན་ཡང་གཞི་དེ་ཁོ་རང་གཅིག་པ་ཆགས་བསྡད་ཡོད་རེད་ཅེས་ནས་ཞུ་ཡ་ཡིན། ད་དེ་རིང་ང་ཚོ་ཤོག་གྲངས་25་ལ་ཤོག་གྲངས་65་ལ་མར་ལྟ་ཡོང་དུས། འདི་ནི་གནམ་ལོ་ཕྱོགས་མཚམས་བྱས་ནས་འདི་དོ། ད་ལྟ་ལོ་ཤོག་གྲངས་66། ད་གནམ་ལོ་ཕྱོགས་མཚམས་དེ་ཁོ་ལོ་ཤོག་གྲངས་66་ལ་ཆགས་བསྡད་ཀྱི་འདུག་དེ་ནས་ལོ་ལྷ་དེ་ད་ལྟ་ཤོག་གྲངས་65་ལ་ཆགས་བསྡད་ཀྱི་རེད། འདི་འདྲ་ཡིན་དུས་ད་དེ་རིང་ང་ཚོ་གནམ་ལོ་ཕྱོགས་མཚམས་ཀྱི་སྐོར་ལ་ཞུ་ཡོང་དུས། དེ་ནས་ང་ཚོ་འདི་ནང་ལ་ད་རི་མོ་མང་པོ་ཅིག་མཐོང་གི་ཡོད་རེད་བ། རི་མོ་མང་པོ་ཅིག་མཐོང་ཡོང་དུས་ད་དེ་དང་པོ་སོ་སོ་སྡེ་ཚན་གཉིས་ལ་བགོ་བཤའ་རྒྱབ་དགོས་རེད་བ། དེ་ནས་འདི་སྡེ་ཚན་དང་པོ་དང་དེ་འདི་སྡེ་ཚན་གཉིས་པ་དེ་ལ་བགོ་བཤའ་རྒྱག་དགོས་རེད། དེ་ནས་ད་འདི་ནང་ལོགས་ལ་ད་རི་མོ་མང་པོ་ཧོབ་སེ་ལྟ་ཡོང་དུས་རི་མོ་མང་པོ་ཅིག་མཐོང་དགོས་རེད་བ། ད་འདི་ལ་དེ་ནས་ད་གནམ་ལོ་གི་ཕྱོགས་མཚམས་དང་དེ་ནས་སྨེ་བ་གི་ཕྱོགས་ཟེར་ནས་གཉིས་ངོས་ཟིན་དགོས་རེད། ད་འདི་འདྲ་བོ་འདི་དང་འདི་གཉིས་འདྲ་བོ་འདྲ་ཅིག་འདུག་ད་འདི་སྨེ་བ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། སྨེ་བ་འདྲ་བོ་ཆགས་བསྡད་ཡོད་རེད། ད་འདི་གནམ་ལོ་གི་ད་ཕྱོགས་མཚམས་དང་སྨེ་བ་གི་ཕྱོགས་མཚམས་ལབ་ནས་སྡེ་ཚན་གཉིས་ལ་བགོ་ཟིན་དགོས་རེད། དེ་འདྲ་ཡིན་དུས་ད་དེ་ནས་མར་ལ་དེ་ནས་གཅིག་འདུག་དེ་ནས་འདི་བར་དུ་སྡེ་ཚན་གཅིག་ཡིན་པ་ངོས་ཟིན་དགོས་རེད། དེ་ནས་བྱས་ནས་ད་ལྟ་ཤོག་འདི་འདྲ་ཅིག་འདུག་འདི་སྡེ་ཚན་གཉིས་ཡིན་པ་ངོས་ཟིན་དགོས་རེད། ད་འདི་སྡེ་ཚན་གཉིས། འདི་གི་རེའུ་མིག་སྡེ་ཚན་གཅིག་དང་འདི་རེའུ་མིག་དེ་སྡེ་ཚན་གཉིས་ཡིན་པ་ངོས་ཟིན་དགོས་རེད་བ། དེ་ནས་ད་དེ་ད་ལོ་གནམ་ལོ་གི་ཕྱོགས་མཚམས་དང་གནམ་ལོ་སྨེ་བ་གི་ཕྱོགས་མཚམས་རེད། ད་དེ་འདྲ་བོ་ཡིན་པ་ཡིན་ན་ལོ་རྗེས་མ་ལོ་2020་གི་གནམ་ལོ་གི་སྨེ་བ་གནམ་ལོ་གི་ད་སྨེ་བ་གི་ཕྱོགས་མཚམས་དང་དེ་ནས་གནམ་ལོ་གི་ཕྱོགས་མཚམས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་དེ་ལོ་གཅིག་ལོ་གཉིས་ཀྱི་ཡོད་པ་ངོས་ཟིན་དགོས་རེད། ད་ལོ་གི་གནམ་ལོ་དང་ལོ་རྗེས་མ་གི་གནམ་ལོ། ཡང་2020་འདྲ་བོ་ཅིག་ཡིན་པ་ཡིན་ན་ཕྱོགས་མཚམས་འདྲ་བོ་ཅིག་ཡིན་པ་ཡིན་ན་འདི་དེ་འདི་གི་རི་མོ་དེ་འདི་ལ་ཡོང་གི་རེད། ཡང་འདི་ལ་ཡང་2021་གི་ད་ད་ལྟ་གནམ་ལོ་གི་ཕྱོགས་མཚམས་ལ་སླེབས་ཀྱི་རེད་བ། ད་ད་ལྟ་ལྕགས་བྱི་དེ་འདི་ལ་སླེབས། དེ་ནས་འདི་གླང་དེ་རེད། གླང་གི་ཕྱོགས་མཚམས་དེ་འདི་ལ་སླེབས་ཀྱི་རེད། 2021་གི་དེ་འདི་ལ་སླེབས་ཀྱི་རེད། དེ་འདྲ་ཡིན་དུས་ལོ་རེ་རེ་གི་ནང་ལོགས་ལ། དེ་ནས་ཕྱོགས་མཚམས་ཀྱི་རེའུ་མིག་དེ། དེ་ནས་ལོ་གཉིས་གཉིས་ཀྱི་མར་ཡོང་རྒྱུ་གི་ལོ་དེ་མར་བཀོད་སྡོད་ཀྱི་རེད། དེ་འདྲ་ཡིན་དུས་ད་དེ་འདྲ་བོ་ཅིག་ཡིན་པ་ཡིན་ན་ད་2019་གི་ཕྱོགས་མཚམས་ཡིན་པ་ཡིན་དུས། དེ་ནས་ད་ལྟ་འདི་ལ་ད་གནམ་2019་ས་ཕག་ལོ་གི་སྨེ་འཁོར་རེད་དོ། ས་ཕག་ལོ་གི་སྨེ་འཁོར་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་འདི་ནང་ལ་རི་མོ་མང་པོ་ཅིག་མཐོང་གི་འདུག་ཨ། ད་ལྟ་སོ་སོ་གི་སྒམ་འདྲ་བོ་ཅིག་མཐོང་གི་འདུག་སྒམ་དང་པོ་གཉིས་པ་གསུམ་པ་བཞི་པ་ལ་དེ་འདྲའི་སྒམ་འདྲ་བོ་ཅིག་མཐོང་དུས་སྐབས་སུ། ད་དེ་ཁོ་རང་ཕྱོགས་ཡིན་པ་ངོས་ཟིན་དགོས་རེད། ཕྱོགས་རེད་བ། ཕྱོགས་དེ་ད་ག་རེ་ཟེར་ན། འདི་གི་ཕྱོགས་ཅིག་འདུག་ཨ། དེ་ཤར་ཡིན་པ་ངོས་ཟིན་དགོས་རེད། ལྷོ་ཡིན་པ་ངོས་ཟིན་དགོས་རེད། ནུབ་ཡིན་པ་ངོས་ཟིན་དགོས་རེད། བྱང་ཡིན་པ་ངོས་ཟིན་དགོས་རེད། དེ་ནས་དེ་འདྲ་ཡིན་པ་ཡིན་དུས་ད་བྱང་འདུག་ཨ། ད་དེ་འདྲ་ཡིན་དུས་ཤར་དང་ལྷོ། ད་ལྟ་ཤར་དང་ལྷོ་འདི་ཆགས་བསྡད་ཡོད་རེད། ད་ཤར་ཁོ་རང་གི་ནང་ལོགས་ད་ཡང་ཤར་སྟོད་དང་ཤར་སྨད་ཟེར་ནས་དུམ་བུ་གཉིས་ནང་ལ་བགོ་བྱས་ཡོད་རེད། ཤར་སྟོད་དང་ཤར་སྨད། དེ་ནས་ད་ལྷོ་སྟོད་དང་ལྷོ་སྨད། དེ་ནས་ནུབ་སྟོད་དང་ནུབ་སྨད། བྱང་སྟོད་དང་བྱང་སྨད་ཟེར་ནས། དེ་ནས་འདི་ཆགས་བསྡད་ཡོད་རེད། ད་འདི་ཚོ་ནང་ཕྱོགས་ཆགས་བསྡད་ཡོད། ཕྱོགས་མཚམས། མཚམས་བཞི་རེད་བ། མཚམས་གཅིག་གཉིས་གསུམ་བཞི་ཆགས་བསྡད་ཡོད་རེད། འདི་འདྲ་ཡིན་དུས། ད་འདི་འདྲའི་ཕྱོགས་དང་མཚམས་ཡིན་པ་སོ་སོ་ཡག་པོ་ཅིག་ཧ་གོ་ཚར་བའི་རྗེས་ལ་ད་འདི་ནང་ལ་ཡི་གེ་མང་པོ་ཞིག་བྲིས་འདུག་ཨ། ད་ཡི་གེ་མང་པོ་ད་འདི་ཚོ་ཡི་གེ་མང་པོ་དེ་ག་རེ་ཆགས་བསྡད་ཡོད་རེད། ད་ས་རྟགས་ཆགས་རེད། ས་རྟགས་གནས་བསྡད་ཡོད་པ། ད་ལྟ་ད་དཔེར་ན་ཧལ་ཁྱི་ལབ་ཡ་འདྲ་བོ་ས་རྟགས་ཡོད་རེད། བུ་མོ་ལབ་ཡ་འདྲ་བོ་ས་རྟགས་ཡོད་རེད། དམག་དཔོན་ལབ་ཡ་ས་རྟགས་ཡོད་རེད། དེ་ནས་དེ་ག་ནང་བཞིན་ད་ལྟ་བླ་མཁྱེན་བསང་ལབ་དུས་སྐབས་སུ་ས་རྟགས་ཡོད་རེད། ས་རྟགས་སོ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 ་དེ་ནས་ཕྱོགས་ག་བ་ལ་གནས་ཡོད་མེད། བསྟན་གྱི་ཡོད་རེད། ག་བ་ལ་བསྡད་ཡོད་མེད། དེ་ནས་དཔེར་ན་ད་འདི་སྟོང་པ་འདྲ་བོ་ཡོད། སྟོང་པ་འདྲ་བོ་བཞག་འདུག་ད་འདི་ནང་ལ་ས་མཐའ་གནས་མེད་པ་གི་སྐད་ཆ་ཆགས་བསྡད་ཡོད་ར། ས་མཐའ་གནས་མེད་པ། དེ་ནས་ད་འདི་ཚོ་གི་ཕྱོགས་འདྲ་བོ་ལ་ཡིན་པ་ཡིན་ན་ས་མཐའ་ཡོད་པའི་གི་ད་ལྟ་གཞི་འདྲ་བོ་ཆགས་བསྡད་ཡོད་རེད། ད་འདི་འདྲ་བོ་ཡིན་པ་ཡིན་ན་ང་ཚོ་བོད་ཟླ། དཔེར་ན་ང་ཚོ་བོད་ཟླ་11་གི་ཚེས་འགོ་ནས་བཟུང་སྟེ་ད་ས་བདག་དེ་ཚོ་ཚང་མ་སོ་སོ་གནས་ཀྱི་ད་གཞི་ཆགས་འདུག་ར། ས་བདག་འཕོ་ཡོང་དུས་སྐབས་སུ་དེ་ནི་ག་བ་ག་བ་ལ་འཕོ་ཡོད་མེད་དང་ག་བ་ག་བ་ལ་གནས་ཡོད་མེད། དེ་ནི་ཕྱོགས་ཁོ་རང་ཁོ་རང་ཚོ་ལ་ད་ང་ཚོ་ལས་ཀ་འདྲ་བོ་ཅིག་བྱེད་ཡོང་དུས་སྐབས་སུ་ཕྱོགས་ག་བ་ནས་འགོ་བརྩམས་ན་ཡག་པོ་ཡོད་མེད་དང་ས་བདག་གི་ད་ས་བདག་དང་ཁོ་རང་ཁ་ཐུག་མ་འཁེལ་བ་ཅིག་དགོས་ཀྱི་རེད་བ། གལ་སྲིད་ས་བདག་དང་ཁ་ཐུག་འཁེལ་ཡོང་དུས་ཡང་འདི་ལ་གནོད་སྐྱོན་དང་དེ་འདྲ་ཡོང་གི་རེད། དེ་འདྲ་ཡིན་པ་ཡིན་དུས་ད་ང་ཚོ་དཔེར་ན་འདི་ལ་ད་འདི་ལ་ཤར་ལྷོ་ནུབ་བྱང་ཡིན་པ་ཕྱོགས་ངོས་བཟུང་བའི་རྗེས་ལ་ད་འདི་ལ་མཚམས་འདི་ལ་ངོས་བཟུང་དགོས་རེད། དེ་འདྲ་ཡིན་དུས་ད་འདི་ནང་ལ་ཡང་ས་བདག་རེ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 ་གི་ཁོ་རང་ད་ཁོ་རང་ཞིབ་ཕྲ་ནང་ལ་འགྲོ་ཡོང་དུས་སྐབས་སུ་ད་ཁོ་ས་བདག་རེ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 ་གཟིམ་དཔུང་གི་དེ་ནས་ཆ་ལུགས། ས་བདག་གི་ཆ་ལུགས་ག་འདྲ་ཡོད་མེད་དང་། དེ་ནས་ས་བདག་པི་ལིང་གི་ཆ་ལུགས་ག་འདྲ་ཡོད་མེད་དང་། དེ་ནས་ཁོ་རང་ག་དུས་ག་དུས་འཕོ་དགོས་ཀྱི་ཡོད་མེད། ག་དུས་ག་དུས་འཕོ་དགོས་ཀྱི་ཡོད་མེད་དང་། གལ་སྲིད་སོ་སོ་ད་ལྟ་ཤར་ལྷོ་མཚམས་ལ་བྱ་བ་འདྲ་བོ་ཅིག་བྱེད་དགོས་ཀྱི་ཡོད་པ་ཡིན་ན། དེ་ནས་ད་ས་ཕྱོགས་དེ་ལ་མ་འགྲོ་རང་འགྲོ་འཁེལ་གྱི་ཡོད་པ་ཡིན་ན། དེ་ནས་ས་བདག་འདྲ་བོ་ཅིག་ད་འཁེལ་ཡོང་དུས་ད་འདི་ལ་སྒྲིབ་ཐབས་དང་ད་བཅོས་ཐབས་ག་རེ་ག་རེ་བྱེད་དགོས་ཀྱི་ཡོད་མེད་ད་དེ་ཞིབ་ཅིང་ཕྲ་བ་ཁོ་རང་གི་གཞུང་ནང་ལ་བཀོད་བཞག་ཡོད་རེད། ད་དཔེར་ན་འདི་ནང་ལ་ད་ང་ཚོ་ས་བདག་ཐེ་སེ་འདྲ་བོ་ཅིག་ཡིན་པ་ཡིན་ན་ད་ཁོ་ས་བདག་ཚང་མ་གི་ད་ལྟ་རྒྱལ་པོ་འདྲ་བོ་ཆགས་བསྡད་ཡོད་ར། དེ་ནས་ད་ང་ཚོ་ད་ལྟ་ནུབ་བྱང་ད་བྱང་སྨད་བྱང་སྟོད་ནས་མར་ལས་ཀ་ཅིག་བརྩམ་དགོས་ཀྱི་ཡོད་པ་ཡིན་ན་ས་བདག་ཐེ་སེ་དེ་འཁེལ་བསྡད་རེད། འཁེལ་ཡོང་དུས་ད་དེ་ལ་སྒྲིབ་ཐབས་དང་བཅོས་ཐབས་ག་རེ་ཡོད། ནམ་རྒྱུན་ཡིན་ན་ང་ཚོ་སྣང་ས་སྣང་བརྒྱད་འདོན་ཡ་དང་ཤེར་སྙིང་འདོན་ཡ་དང་རྣམ་འཇོམས་དང་། དེ་ནས་ད་ལྟ་སྤང་སྐོང་ཕྱག་རྒྱ་དང་ད་འདི་ལ་བྱ་བ་རྩོམ་དགོས་ཀྱི་ཡོད་པ་ཡིན་ན་འདི་ཚོ་ཞབས་རིམ་བྱེད་ཀྱི་ཡོད་རེད་བ། གང་ཡིན་ཟེར་ན་འདི་ཁོ་ཚོ་ས་བདག་ཐེ་སེ་གི་བཅོས་ཐབས་ཆགས་བསྡད་ཡོད་རེད། འོ་དེ་འདྲ་ཡིན་དུས་ད་དེ་འདྲའི་ཞིབ་ཅིང་ཕྲ་བ་ཁོ་རང་ས་བདག་རེ་རེ་ཡི་སྐུ་ལུས་ཆ་བྱད་དང་དེ་ནི་ཁོ་རང་གི་གོ་གནས་དང་འདི་ཚོ་ཡོད་པ་རེད། དེ་འདྲ་ཡིན་དུས་ང་ཚོས་ད་བྱ་བ་འདྲ་བོ་ཅིག་ག་རེ་འདྲ་བོ་ཅིག་བརྩམས་པ་ཡིན་པ་ཡིན་ན་ཡང་དེ་ནི་གནམ་ལོ་གི་ཕྱོགས་མཚམས་དེ་ག་བ་ཡིན་མིན་དེ་སོ་སོ་ལྟ་དགོས་ཡ་དེ་གལ་ཆེན་པོ་རེད། དེ་ནི་ཞི་དྲག་གི་ལས་དང་། དེ་ནས་ད་བྱ་བ་ག་རེ་འདྲ་བོ་ཞིག་བརྩམས་པ་ཡིན་ན་ཡང་ཕྱོགས་མཚམས་ལྟ་དགོས་ཡ་དེ་གལ་ཆེན་པོ་རེད། ད་ང་ཚོ་གླུད་དང་མདོས་དང་འཕེན་ཡོང་དུས་གནམ་ལོ་ཕྱོགས་མཚམས་ཀྱི་སྒང་ལ་སྤོ་འགྲོ་དགོས་རེད་བ། དེ་འདྲ་ཡིན་དུས་ད་ད་ལོ་གི་གནམ་ལོ་གི་ཕྱོགས་མཚམས་དེ་ལྷོ་སྨད་ལ་འཁེལ་འགྲོ་དགོས་རེད། ད་ང་ཚོ་བྱ་བ་ག་རེ་ད་ཅིག་ཁང་པ་འདྲ་བོ་ཞིག་སྤོ་ན་རེད། དེ་ནས་སོ་སོ་གི་ལས་དོན་རྒྱ་ཆེན་པོ་ཅིག་བརྩམ་དགོས་ཀྱི་ཡོད་པ་ན་རེད། ཚོང་དོན་འདྲ་བོ་ཅིག་འགྲོ་དགོས་ཀྱི་ཡོད་པ་ཡིན་ན་རེད། ག་རེ་འདྲ་བོ་ཡིན་པ་ཡིན་ན་ཡང་དེ་ནས་ལྷོ་སྨད་ཀྱི་དེ་ལ་ལྟ་དགོས་ཀྱི་ཡོད་རེད་ཟེར། ད་ད་ལོ་ད་ཕག་ལོ་གི་སྨེ་བ་འདྲ་བོ་ཡིན་པ་ཡིན་ན་གནམ་ལོ་ཕག་ལོ་གི་ཕྱོགས་མཚམས་འདྲ་བོ་ཡིན་པ་ཡིན་ན་དེ་འདྲའི་འདྲ་བོ་ཆགས་ཀྱི་རེད། དེ་འདྲ་ཡིན་དུས་ད་ང་ཚོ་གོ་བ་རགས་པ་ཅིག་ལྟ་དུས་ད་ཡང་ལོ་རྗེས་མ་འདྲ་བོ་ཅིག་ལྟ་ན་2020་གི་ལོ་འདྲ་བོ་ཅིག་བལྟས་པ་ཡིན་ན། དེ་ནས་ད་གནམ་ལོ་གི་ཕྱོགས་མཚམས་ད་དང་པོ་ང་ཚོ་ད་ང་རང་ཚོ་ཞིབ་ཕྲ་འདྲ་བོ་ཅིག་མ་ཡིན་པ་ད་ཧོབ་སེ་ལྟ་ཡོང་དུས་སྐབས་སུ་ས་ཆ་སྟོང་པ་ག་བ་འདུག་ལྟ་ཡ་རེད་ད། འདི་འདྲ་བོ་ཡིན་པ་ན་ས་ཆ་སྟོང་པ་འདི་ལ་རེད་ད། འདི་ག་རེ་ད་ལྟ་བྱང་ད་བྱང་ཆགས་བསྡད་ཡོད་ར། འདི་ཤར་ཆགས་ལ་ཡོད་རེད་བ། ད་ཤར་ལྷོ་གི་མཚམས་དེ་ང་རང་ཚོ་ད་ལྕགས་བྱི་གི་ལོ་ལ་གནམ་ལོ་ཕྱོགས་མཚམས་འཁེལ་གྱི་ཡོད་རེད། དེ་འདྲ་ཡིན་དུས་ད་ང་ཚོ་བྱ་བ་ག་རེ་འདྲ་བོ་ཅིག་བྱེད་པ་ཡིན་ན་ཡང་དེ་ནས་ད་བྱང་ཤར་གྱི་མཚམས་ནས་མར་བྱ་བ་དེ་རྩོམ་དགོས་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་ད་ཡང་ང་ཚོ་ལས་ཀ་ཅིག་ཡིན་གཅིག་མིན་གཅིག་ང་ཚོ་ལྷོ་གི་ཕྱོགས་སུ་ལ་ལས་ཀ་བརྩམ་དགོས་དགོས་པ་ཡིན་ན་དེ་ནས་ས་བདག་ཧལ་སྐྱིད་དང་ས་བདག་བུ་མོ་དང་དེ་ནས་ས་བདག་གཟིམ་ཕུང་དང་ད་འདི་ཚོ་གི་བཅོས་ཐབས་ག་རེ་ཡིན་མེད། འདི་ཚོ་གི་བཅོས་ཐབས་ལ་ད་སོ་སོ་རྩིས་པ་རེད་ད། ཁོ་ཚོ་ལ་སྐད་ཆ་དྲིས་ནས་དེ་ནས་སོ་སོ་ཞབས་རིམ་སྒྲུབ་དགོས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་དེ་ནས་ད་དེ་འདྲའི་ཁོ་རང་ངོས་འཛིན་སྟངས་དེ་གོ་རིམ་དེ་དེ་འདྲ་རེད་ཅེས་ནས་ཞུ་ཡ་ཡིན། ད་འདི་ལ་ད་འདི་གནམ་ལོ་སྨེ་བ་གི་ཕྱོགས་མཚམས་རེད། གནམ་ལོ་སྨེ་བ་གི་ཕྱོགས་མཚམས། ད་ད་ལོ་གི་གནམ་ལོ་འདྲ་བོ་ཡིན་ན་སྨེ་བ་བརྒྱད་དཀར་རེད་བ། དེ་ནས་ལོ་རྗེས་མ་གི་གནམ་ལོ་གི་སྨེ་བ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་གནམ་ལོ་བདུན་དམར་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་འདི་གནམ་ལོ་གི་ཕྱོགས་མཚམས་དེ་ལྟ་ཡོང་དུས་སྐབས་སུ་ག་དུས་ཡིན་པ་ཡིན་ན་ཡང་ དེ་ནས་དཀར་གསུམ་ཟེར། དཀར་གསུམ་ལབ་དུས་སྐབས་སུ་ག་རེ་ལབ་དགོས་ཟེར་རེད། བརྒྱད་པ་དྲུག་པ་གཅིག་དཀར་འདི་དཀར་གསུམ་རེད་བ། འདི་གི་ཕྱོགས་དེ་བཟང་པོ་ལ་བརྩི་དགོས་རེད། ད་གནམ་ལོ་སྨེ་བ་གི་ཕྱོགས་ལ་ཁྱེད་རང་གཞི་བཞག་ནས་བརྩི་གི་ཡོད་པ་ཡིན་ན། དེ་ནས་དེ་ག་ནང་བཞིན་ད་གཉིས་ནག་གི་ད་ལྟ་འདྲ་བོ་ཡིན་ན་གཉིས་ནག་བྱང་ཤར་གྱི་མཚམས་ལ་འཁེལ་འདུག་ཨ། དེ་ནས་གཉིས་ནག་དེ་ཧ་ཅང་གི་རྩུབ་པོ་ཆགས་བསྡད་ཡོད་རེད་བ། ད་གཉིས་ལ་ད་ལྟ་གནམ་ལོ་ཁོ་རང་བྱེད་དུས་གཉིས་ནག་འདི་ཆགས་ཀྱི་འདུག་ཨ། དེ་འདྲ་ཡིན་དུས་གཉིས་ནག་འདྲ་བོ་ཡིན་པ་ཡིན་ན་ད་བྱང་ཤར་གྱི་མཚམས་ཆགས་ཀྱི་འདུག་ཨ། ད་ལྟ་ཕག་ལོ་གི་སྐབས་སུ་ཡིན་པ་ཡིན་ན། དེ་ནས་ད་ལྟ་འདི་ནང་ལ་ཁོ་རང་ས་བདག་ལྐུགས་ཉུལ་དེ་འདུག་ཨ། ལྐུགས་ཉུལ་དེ་ཧ་ཅང་རྩུབ་པོ་ཡོད་པའི་རྟགས་རེད་བ། དེ་ནས་དེ་ག་ནང་བཞིན་ད་དཔེར་ན་ད་ལྟ་ས་ཆ་འབྲིང་དེ་ག་རེ་ཆགས་བསྡད་ཀྱི་ཡོད་རེད། དེ་ནས་ད་གཞན་པ་ཚང་མ་འབྲིང་གི་ནང་ལ་ད་བརྒྱད་དཀར་གསུམ་འདི་ལ་ཧ་ཅང་བཟང་པོ་དང་། ད་གཞན་པ་དགུ་དམར་དང་བཞི་ལྗང་དང་གསུམ་མཐིང་དང་། དེ་ནས་ལྔ་སེར་དང་དེ་ནས་བདུན་དམར་འདི་ཚོ་ཚང་མ་གི་འབྲིང་ནང་ལ་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་ཡིན་དུས་ད་ད་ལྟ་ང་ཚོ་བརྒྱད་དཀར་གྱི་ཕྱོགས་མཚམས་ད་གནམ་ལོ་སྨེ་བ་གི་ཕྱོགས་མཚམས་དེ་ག་བ་ཆགས་བསྡད་ཡོད་རེད། གསུམ་མཐིང་ནང་ལ་ཆགས་འགྲོ་གི་རེད། དེ་འབྲིང་ནང་ལ་གང་ཡིན་ཟེར་ན་དེ་གནམ་ལོ་ཕྱོགས་མཚམས་ཀྱི་སྐབས་སུ་ད་ལྟ་ཁོ་བྱང་སྨེ་དེ་ཁོ་གནམ་ལོ་གཙང་མ་ཆགས་བསྡད་ཡོད་རེད། དེ་འདྲ་དེ་ཁྱེད་རང་སྨེ་བ་གི་སྒང་ལ་གཞི་བཞག་གི་ཡོད་པ་ཡིན་ན་གསུམ་མཐིང་སྒང་ལ་འགྲོ་དགོས་ཀྱི་རེད། འོ་དེ་འདྲའི་ད་དེ་ཡང་ལོ་རྗེས་མ་ལྕགས་བྱི་གི་ལོ་གི་གནམ་ལོ་གི་སྨེ་བ་གི་ཕྱོགས་མཚམས་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་ད་གནམ་ལོ་ད་དེ་བདུན་དམར་ཡིན་པ་ཡིན་དུས་ད་ལོ་རྗེས་མ་གི་ཕྱོགས་མཚམས་དེ་ག་བ་ཆགས་བསྡད་ཡོད་རེད། གཅིག་དཀར་ལ་ཆགས་བསྡད་ཡོད་རེད་བ། ག་རེ་ཟེར་ན་གཅིག་དཀར་དེ་དཀར་གསུམ་དེ་ད་ཕྱོགས་མཚམས་བཟང་བ་གི་ཕྱོགས་རེད་བ། དེ་འདྲ་ཡིན་དུས་ད་དྲུག་བརྒྱད་གཅིག་དེ་གནམ་ལོ་ཕྱོགས་མཚམས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་དེ་འདྲ་འདི་གི་ད་གཉིས་ནག་ལ་རྩ་ནས་ད་ཁོ་འགྲོ་ཐུབ་མ་རེད། གང་ཡིན་ཟེར་ན་ད་ས་བདག་ཧལ་གྱི་ཁོ་ཕོག་འགྲོ་གི་འདུག་ཨ། ད་ལོ་རྗེས་མ་འདྲ་བོ་ཡིན་པ་ཡིན་དུས། འོ་དེ་འདྲ་བྱས་ནས་ད་དེ་ངོས་འཛིན་སྟངས་དེ་གོ་བ་རགས་པ་ཅིག་དབང་དུ་དེ་འདྲ་རེད་ཅེས་ནས་ཞུ་ཡ་ཡིན། འོ་ལགས་སོ། རྣམ་པ་ལྷན་རྒྱས་ཚང་མ་ལ་ད་སོ་སོ་དྲི་བ་འདྲ་བོ་ཡོད་པ་ཡིན་ན། དེ་ནས་ངའི་ཕེ་སི་བུག་ནང་ལ་ཝ་ཙབ་ཀྱི་ནམ་བར་ཡོད་རེད། དེ་ནས་ཝ་ཙབ་སྒང་ལ་དྲི་བ་བཏང་བཞག་ན་འགྲིག་ཡོད་རེད་ཅེས་ནས་ཞུ་ཡ་ཡིན། འོ་ལགས་སོ། ཐུགས་རྗེ་ཆེ། འོ་བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡིས། གོང་ནས་གོང་དུ་འཕེལ་བར་ཤོག། དེ་བསྒྲུབས་པ་ལས་བྱུང་བ་ཡི། དགེ་བའི་རྩ་བ་གང་ཐོབ་པ། དེས་ནི་སྐྱེ་བོ་ཐམས་ཅད་ཀྱང་། དེ་བཞིན་གཤེགས་རབ་ཐོབ་པར་ཤོག།